པོ་བདེ་ལེགས་མ་ཞུ་དོ། དེ་ཁྱེད་ཚོ་རྒྱབ་ཤོག་རྒྱབ་ཤོག་ད་ཁྱེད་ཚོ་སློབ་དེབ་གསར་པ་སྤྲད་ཡོད་ར། སོང་ཙང་རྒྱབ་ཤོག་རྒྱབ་སོང་ཙང་། ཁྱེད་ལ་སློབ་དེབ་གཅིག་མ་ར་མི་ཟེར། གཅིག་གཅིག་པོ་མོ་གི་ར་གི་ལ་ས་ལྕགས་ཐིག་གི་འདུག་ལྕགས་ཐིག་འདུག་ལ་མ་ད་རེད་འདུག་ལ་ད། རེད་འདུག་རེད་འདུག་ཧོ། ཡ་དེ་རིང་ང་ཚོ་རྒྱབ་ཤོག་རྒྱག་ཡོང་སོང་། ཨོ་དེ་འདྲ། སློབ་དེབ་ག་ཚོད་ཡོད། དྲུག་ཡ་སྐད་ཅོར་མ་རྒྱག་སྐད་ཅོར་མ་རྒྱག་ཁོ་ཚོ་འགྲོ་ཆེ་ཚོད་ན་སློབ་གྲྭ་དེ་བལ་ཡུལ་གཞུང་གི་སློབ་གྲྭ་འགྲོ་ར་སོང་ཙང་ཁྱེད་ཚོས་སློབ་དེབ་གཅིག་མ་གཏོགས་ཨིན་ཇི་གཅིག་མ་གཏོགས་མ་ར། ཨིན་ཇི་དེ་གཞན་དག་གང་ག་ག་རེ། བོད་པའི་སློབ་གྲྭ་རྒྱག་མཁན་རེད། བོད་པའི་སློབ་དེབ། ནས་ཞོགས་ཀས་དགོང་དག་ཁོ་ཚོ་ངས་བོད་ཡིག་བསླབ་དགོས་རེད། དེ་འདྲས་རེད། ད་ཁོ་ཚོ་བོད་སྐད་བཤད་དེ་ངས་ཞོགས་ཀས་དགོང་དག་བསླབ་ཤེས་ཀྱི། ང་ཚོ་དེ་གཙོ་བོ་བོད་ཡིག་དང་ཨིན་ཇི་བསླབ་དགོས་པ་རེད། ད་ཁོ་ཚོ་སློབ་དེབ་གསར་པ་སྤྲད་ར་རྒྱབ་ཤ་རྒྱག་ཡིན། དེ་ནི་ག་ལེ་རེད། སྦྱར་ཐག་སེ་ལོ་ཊེབ། སེ་ལོ་ཊེབ། སྦྱར་ཐག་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 དེ་ལ་ཡང་སྦྱར་རྩི་ལབ་རེད། དེ་ལ་ག་ལེར་སྦྱར་རྩི། སྦྱར་རྩི། ཨིན་ཇི་ཐོག་ག་ལེར་གམ་ལབ་ར། གམ། དེ་ལ་སྦྱར་རྩི། དེ་ལ་ག་རེ། སྦྱར་ཐག་སྦྱར་ཐག་སྦྱར་ཐག་ཐག་ལབ་ན་དེ་འཁོར་ཐག་དང་དེ་ལ་ཐག་པ་དང་ཊེབ། ཊེབ། སོང་ཙང་སྦྱར་ཐག་ལབ་རེད། དེ་ལ་བོད་སྐད་ཐོག་ནས་ག་ལབ་རེད། དེབ་འཛེར་ཆས། དེབ་འཛེར་ཆས། དེབ། དེབ། འཛེར་ཆས། འཛེར་ཆས། དེ་ལ་ག་ལབ་རེད། དེབ་འཛེར། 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 དེབ་ལ་ཡའི་འཛེར་མ་ལ་རང་ས་དེབ་འཛེར། ད་འདི་ཡང་ཤེས་དགོས་རེད། དེ་ནི་ག་རེ་ཟ། དེབ་འཛེར་ཟེར་བ་ཟ། ད་དེ་རྒྱུ་ལུགས་དེ་དེའུ་རྒྱང་བ་དེབ་འཛེར་རྒྱང་དེ། དེ་འདུག་བྱས། ཡུ་ག་ཅིག་གི་མ་རེད། ག་རེ་བྱ་སོང་། འདི་ལ་ག་ལབ་རེད། སི་ཛར། སི་ཛར། བྱབ་རྩེ། བྱབ་རྩེ། विज्ञान ལབ་ན་ག་རེ། སའེན་སི་ལབ་ར། ཚན་རིག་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 དེ་ནས་गणित ལ། ཨང་རྩིས། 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 དེ་ནས་ཨིན་ཇི་ལ། དེ་ནས་ཨིང་ལིཤ་ལ་ཨིན་ཇི། ཨོ་དེ་ནས། སྤྱི་ཚོགས་ལ། སོ་ཤལ་ལ། སོ་ཤལ་ལ། सामाजिक ལ་ག་ལབ་རེད། सामाजिक ལ། སྤྱི་ཚོགས། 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 དེ་རྒྱབ་ཤ་དཔེ་མང་པོ་འདུག་བུ་ཐབ་རྒྱག་ལ་ཁྱོད་ཚོ། ཡ་ཁྱོད་རང་མིང་དེ་ཟུར་ལ་བྲིས་ཨའུ་ཟང་དེ་ལ། ཁོ་དེ་ཟུར་ནས། ཁྱོད་རང་བྲིས་ངས་ན་ཉན་ཉན་མ་ངས་བྲིས་པ། ཁྱོད་རང་སོ་སོ་བྲིས་ཅང་། ཟུར་ལ་ཨའུ་ཟང་དེ་ལ། མིང་ག་བ་བྲིས་དགོས་རེད། ཨོ་དེ་ཟུར་ལ་ད། ངས་དཔེ་ཅང་། བྱ་ཡུལ་བ། ང་ཡང་ར་ངེད་ཀྱི་རོགས་པ་གི་ར། ཨོ་ད་མིང་དེ་ག་ལ་བྲིས་དགོས་རེད་ཨའུ་ཟང་། མིང་དེ་ཚུར་བྲིས་མ་དེ་ཟུར་དེ་བྲིས་ཨའུ་ཟང་དེ་ལ། ཟུར་དེ་ལ་དང་། དུ་ཟེར་ནས་མིང་བྲིས་ལ་ཡོད་མ་རེད། དེ་བྲིས་མིང་བྲིས། སོ་སོའི་མིང་བྲིས། ཡ་གངས་རི་ལ་དཔེ་ཁུག་གསར་པ་ཆུང་ཆུང་ཡ་ཁུ་ད། དེ་ན་བླུག་བྲིས་དེབ་དེ་བླུག་སི། ཡ་དེ་ན་བླུག་དེ་མ་རེད་ཆེ་དེ་ཆེ་དོ། ཨ་མི་ཏ་ར་གེ་ལ་དེ་ཡང་། དེ་ནས་ཆེ་དེ། སི་པའི་ཌར་མེན་གྱི་སྒོ། ཡ་དེ་ལ་བྲིས་དེབ་ཅིག་བླུག་ཁོ་སློབ་དེབ་ག་བ་སློབ་དེབ། དེ་འདྲ་མ་རེད། སློབ་དེབ་ག་བ། སློབ་དེབ་ག་བ། སློབ་དེབ་ཅིག་ཡོད་ཆུང་ཆུང་ཅིག་ཁ་སང་ཉིན་རྒྱབ་ཤོག་ཅིག་ཕ་ཡི་ཁྱེར་སོང་ཁྱོད་རང་ཅི་ད། དེ་ལ་སྨྱུ་གུ་འདིའི་ནང་ལ། ཨོ་སྨྱུ་གུ། དབང་མ་རེད། དེ་བསྟན་འཛིན་བདེ་སྐྱིད་ཀྱིས་ངའི་སྨྱུ་གུ་ལ་བཏང་འདུག་ཁ་བཏང་ན་ཇི་མོ་དེ་ནི་ཨེན་གྱི་དེ་དེ་གི་རེད་དེ་ནི་དེ་འདི་རེད། སློབ་དེབ་རེད་དེ། ཡ། ཏིས་ཀོ། ལ་མ་བཏང་མ་འདུག་ག་རེ། ལ་མ་བཏང་། ཤོང་ས་རེད། ཡི་ཐ་ལོ་གོ། ཚུར་ཤོག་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 འདི་ལ་འགྲིག་གི་རེད་ཀྱི་ལ། མ་རེད་ཚུར་ཤོག་ལ། ཕ་ཆུ་དུ་ཆུང་བ་ཡ་རེད། ཚུར་ཤོག་དེ་ལ། ད་ཚུར་ཤོག་ད་ཡང་ཁུར་ད། དེ་ལ་སྤེན་པ་དང་ཡིན་ལ། དེ་ཆུང་རུ་དང་ཐག་པ། ལུང་ད་ཆུང་རུ་དང་ལུང་ད། ཏིས་ཀོ། ཡ་ད་ངས་ལ་ཡ་བྱེད། ཁོ་ཚོ་ལ་གཅིག་གཅིག་པོ། མ་རེད་མ་རེད་ཏིས་ཀོ་ཅིག་ལ་སྤྲོད་ནི། ཡིན་འདི། ང་ཚོ་ལ་གཅིག་མ། ད་ལྟ་ཏི་ཤི་ན་ཏི་ཀི་རེད། ཨེ་འདྲས་བྱེད་རེད་ཨེ་འདྲས་ཡོད་དེ། འདུག་སེ་ད་འཐེན་ད་ད་འཐེན་ད། ང་ཚོ་ལ་ཡ། ད་འཐེན། འདི་ཡ་ཅིག་འཐེན་མོ་རེད། མ་རེད་འདི་ཡ། འདུག་སེ་འདི་ནི་མ་འཐེན་ད་ད་འཐེན། འཐེན། ཨོ། འཐེན་འཐེན། འཐེན་ང་། འདུག་སེ་འཇུས་དེ་ནི་ཡ་འཐེན་ཡར་འདུག་སེ་དེ། དེ་འདི་ཡ་འདི་འདུག་སེ་འཇུས། དེ། ཁྱོད་ཕུ་ཐུང་ཆེ་ར་ཅེ་ད་ཁྱོད་སྒྲིག་ཆས་གསར་པ་ཉོ་གི་འདུག་ང་ཚོ་ལ་ད་གཉིས་རེད། ཁ་བ་སྐད་འཕྲིན་ཡོད་མ་རེད། སྐད་འཕྲིན་གསར་པ་ཁྱོད་ཚོ་ལེན་ཨ་ཧ་གོ་སོང་། ཐོབ་ཐོབ་ནས། སྤ་ཌར་མེན། ཨེ་འདྲས་བྱེད་ད་ཨེ་འདྲས་བྱེད་ད་ཨེ་འདྲས། ཨེ་འདྲས། ཨེ་འདྲས་མ་རེད་ཨེ་འདྲས། ཨེ་འདྲས་བྱེད། ཨོ། དེ་ནི་ཆུང་ནས་རྒྱུ་ཧང་དེ་ཐག་པ་བཅངས། ཧོང་ཙེ། དེ་ལ་སྤེན་པ་དང་། སྤ་ཌར་མེན། དེ་ནི་གངས་རི་ལ་མི་ཚོ་གིས། ག་འདྲ་ཡག་པོ་ཞིག་ལ་སླེབས་ཀྱི་འདུག་ཆུ། དེ་ལ་སྐྲག་ལ། དེ་མགོ་བཀྲུ་དགོས་རེད་ཀྱང་། ཀན་ཆུ་གུ་ཡིན་པའི་ནང་མི་མ་ལས་ཀྱང་མ་གཞི་ད་ཀྱི་ལ་ཞྭ་མོ་མ་གྱོན་ད། མ་གྱོན་ཡག་ད། ཆུ་གུ། ཁོ་སྣུམ་བསྐུ་དགོས་རེད། སྣུམ་ཡོད་ར། ཡོད་རེད། ཨོ་སྣུམ་བསྐུ་རེད་ཀྱང་། ཚ་བ་དེ་འདྲ་ལས་ཞྭ་མོ་གྱོན་ནས་ཁྱོད་འདི་བྱོས། ང་ཚོ་ཡང་གྱོན་གྱི་མ་རེད། ང་ཚོ་ཚང་མ་བུ་མོ་གསར་པ་གི། ཆུང་དུ་མ། ཆུང་དུ་མ། སློབ་སྦྱོང་ཡག་པོ་བྱས་ཧ་ས་ད། དུ་མ་སློབ་གྲྭ་བཟང་ཞིག་འགྲོ་གི་རེད། ཁོ་གང་རེད་པ། དེ་དེ་གི། ཆུང་རུ་དང་ཆུང་རུ་དང་། ཆུང་དང་། ཨོ་ཨོ། སློབ་སྦྱོང་ཡག་པོ་བྱས། དེ་སྐོར་ཉིན་ཁྱེད་ཚོ་དེ། དེ་དེ་ཅེ་འོ་དེ། འགྲོ་འགྲོ་འགྲོ་འགྲོ། དེ་གཞུང་གི་སློབ་གྲྭ་ཕ་ཡུལ་སྒང་ལ་ཡོད་རེད། ཁོང་ཚོ་སློབ་གྲྭ་ཕ་ཡུལ་འགྲོ་དགོས་སོང་། མ་རེད་ངས་ཅེའོ་ད་ནི་བྱམས་བརྩེ་ཅེའོ་ངས། ཨ། ཅི་སེམས་པས། ཡ། ལྕང་མོ་དེ་ལ་ཡོད། ཨ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།